གཟིགས་མོ་རྣམ་པ། ང་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་ལ་རེད། དེ་ཡང་ཐེངས་འདི་ཡི་ལི་ཐང་རྫོང་གིས་སྤེལ་བའི་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཡི་དུས་ཆེན་ནང་གི་ཡིད་ལ་ཚོགས་ར་བཅས་ནི་ལི་ཐང་རྫོང་གི་ཡིག་གཟུགས་མཐུན་ཚོགས་ཀྱིས་སྤེལ་བའི་ཡིག་ཐང་བཤམས་སྟོན་དེ་རེད། དེས་ན་གཤམ་ནས་ང་ཚོས་ཡིག་གཟུགས་མཐུན་ཚོགས་ཀྱི་ཚོགས་གཙོ་ངག་དབང་ཆོས་འཕེལ་ལགས་དང་མཉམ་དུ་ཡུལ་དངོས་ལ་རྒྱུས་ལོན་བྱེད་སར་འགྲོ། ཆ་ཚང་དང་པོ་ནི་ཐོག་མར་ཚངས་དབྱངས་རྒྱ་མཚོ་ཁ་རུ་གི་དེ་སྐུ་ནང་པ་དེ་ནི་དེ་ནས་བཞེངས་ནས། ཡ་རྒན་ངག་དབང་ཆོས་འཕེལ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད་རེད། ད་དེ་རིང་ཡིག་ཐང་བཤམས་སྟོན་ཡིན་ཟེར་ལ། རེད་ལགས་སོ། འདི་བཤམས་སྟོན་དེ་ཉི་མ་ག་ཚོད་སྤེལ་རྒྱུ་རེད། ད་འདི་བཤམས་སྟོན་འདི་སྤེལ་ནས་ཉི་མ་དེ་རིང་དུ་གསུམ་ཟེར་རེད། གསུམ་ལྔ་ཟེར་རེད། ཉི་མ་ལྔ་ཙམ། ཉི་མ་ལྔ་ཙམ་སྤེལ་རྒྱུ་རེད། ཉི་མ་ལྔ་ཙམ་སྤེལ། དེ་བཤམས་སྟོན་གྱི་ད་ནང་དོན་གཙོ་བོ་དེ་ཡིག་གཟུགས་གཙོ་བོ་དེ་ག་འདི་རེད། བཤམས་སྟོན་གྱི་གཙོ་བོ་གི་ནང་དོན་ད་སྣ་ཁ་གསུམ་ལ་འཛིན་དགོས། སྣ་ཁ་གསུམ་ལ་འཛིན། གཅིག་དེ་རང་ཉིད་ཀྱི་ཚངས་དབྱངས་རྒྱ་མཚོའི་མགུར་གླུ་གི་ཞལ་ཐང་ཆེན་པོ། ཞལ་ཐང་འདི་ཨེ་རེད། ཨོ་དེ་རེད། ཡ་ཡ་ཡ། དེ་ནས་དེ་མ་ཡིན་པ་གི་བྲིས་ཐང་མཉམ་དུ་བསྡེབས་པ། བྲིས་དང་ཡིག་གཟུགས་དང་ཐང་ག་གཉིས་ཀ་མཉམ་དུ་བསྡེབས་པ་རེད། ཡིག་གཟུགས་དང་ཐང་ག་མཉམ་དུ་བསྡེབས་པ། ཡ་ཡ་ཡ། དེ་མ་ཡིན་པ་གི་ང་ཚོ་གི་ཕྱི་ལོགས་ཀྱི་ཆུ་འདམ་རི་མོ་དང་བོད་ཀྱི་བྲིས་མཉམ་དུ་བསྡེབས་པ། ཨོ་ཨ་རེད། ཨོ་དེ་འདྲའི་ཅིག་སྣ་ཁ་གསུམ་གྱི་སྒོ་ནས་བཤམས་སྟོན་ཚོགས་རེད། ཡ་ཡ་ཡ། ད་རེས་ཁྱེད་ཀྱིས་ཟེར་རྒྱུ་དེ་འདི་ཨེ་རེད། ཚངས་དབྱངས་རྒྱ་མཚོའི་མགུར་གླུ་གི་དེ་ཚངས་དབྱངས་རྒྱ་མཚོའི་མགུར་གླུ་འདི་རེད། དེ་ནི་ཚངས་དབྱངས་རྒྱ་མཚོ་འདིའི་མགོ་རྒྱན་དེ་ཚངས་དབྱངས་རྒྱ་མཚོ་ཁོང་གི་འདྲ་གཟུགས་ནང་དུ་བྲིས། ཨོ་དེ་ཡིན་ན་ཚངས་དབྱངས་རྒྱ་མཚོ་གཙོ་བོ་དེ་སྙན་ངག་སྐོར་ཡིན་པའི་དབང་དུ་སོང་ན་དེ་ནི་སྤྲིན་པ་ནི་དེ་ནི་ཟླ་བ་ནི་དེ་ནི་ད་སྙན་ངག་གི་ཚུལ་འདྲ་པོ་ནི་དེ་འདྲའི་གི་ཚོར་སྣང་ནི་དེ་ཟླ་བ་ལ་བརྟེན་ནས་དེ་ནི་ཁྱད་པར་དུ་ལི་ཐང་དུ་ཡིན་པའི་དབང་དུ་སོང་ན་དེ་ནི་ལྷ་བྱ་ཁྲུང་ཁྲུང་དཀར་པོ། དེ་ནི་ཧོར་ཚ་ང་ལ་ཡར་ཐག་རིང་རྒྱང་ནས་མི་འགྲོ་ལི་ཐང་སྐོར་ནས་ཕེབས་ཤིག་ཟེར་ནས་ད་འདི་སྙན་ངག་དེ་ལྷ་བྱ་འདི་ལ་བརྟེན་ནས་ལི་ཐང་ནོར་བུ་ས་ཆ་དེ་ལ། ཨོ་ནོར་བུ་ཅིག་བྲིས་འདུག་ཁོང་གིས་ཨོ་ཡ་དེ་འདྲའི་གི་ལི་ཐང་ནོར་བུ་ས་ཆ་དེ་ལ་སྐོར་ར་ཅིག་བརྒྱབ་ནས་དེ་ནས་ཡང་ཕྱིར་དུ་ལྷ་ས་པོ་ཏ་ལ་དང་ཡར་བྱོན་རྒྱུ་གི་ད་དེ་འདྲའི་གི་སྒྲུང་འཛིན་དེ་འདྲ་ཅིག་རྣམ་ཐར་འདྲ་ཅིག་འདུག་ད་དེ་འདྲའི་གི་ཚུལ་འདྲ་པོ་འདི་འདྲ་བྲིས་པ་ཡིན། རེད་རེད་རེད། ད་འདི་ཡིན་ན་ང་ཚོ་གི་རིག་འཛིན་རྒྱ་མཚོ་ཚངས་དབྱངས་རྒྱ་མཚོའི་མགུར་གླུ་གི་ད་ཆ་ཚང་ཅིག་ང་ཚོ་གི་རི་མོ་དང་ཡི་གེ་ཆ་ཚང་ཅིག་འདུས་འདུག་ཨ་རེད། རེད་ལགས་སོ། ད་ཡིག་ཐང་ཟེར་རྒྱུ་དེ་འདི་ལ་གོ་བ་ལེན་དགོས་ལ་ཨ་རེད། རེད་ལགས་སོ། དེ་ནས་ཁྱད་པར་དུ་ད་འདི་ཡིག་ཐང་འདི་ཡིག་གཟུགས་སྣ་ཁ་དགུ་འདྲ་ཅིག་མགོ་ནས་བྲིས་པ་ཡིན། ཡིག་གཟུགས་སྣ་ཁ་དགུ། དགུ། དེ་ནས་སུག་རིས་དང་སུག་ཐུང་དང་སྒོང་བྲིས་ཟེར་ན་དེ་ནས་འཁྱོག་ཡིག་དང་ད་དེ་འདྲའི་བཟོ་སྣ་ཁ་དགུ་འདྲ་ཅིག་མགོ་ནས་ཁོ་ཡིག་ཐང་དུ་བྲིས་པ་ཡིན། ཨོ་དེ་ནས་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཆ་ཚང་། དེ་ནས་ཕལ་ཆེར་200་ཙམ། དེ་ནས་མགུར་གླུ་ནི་ད་ཡོངས་གྲགས་ཀྱི་ཁས་ལེན་མཁན་མཁས་པ་ལེན་སོང་རྗེས་སུ་ཚངས་དབྱངས་རྒྱ་མཚོའི་མགུར་གླུ་65་འདྲ་ཅིག་ད་དེ་འདྲའི་འདྲ་ཅིག་མགོ་ལ་ཕར་བྲིས་པ་ཡིན། ཡ་ཡ་ཡ། འདི་ཡིག་གཟུགས་དེ་ལ་རིང་ཐུང་ག་ཚོད་ཡོད་ཆེ་རེད། ད་རེས་འདི་རུ་ཕར་སྟོན་ཐུབ་མི་འདུག་ལ། ཨོ་སྟོན་ཐུབ་མི་འདུག་ད་ནི་བཤམས་སྟོན་ནི་ད་ཡིག་གཟུགས་ཕལ་ཆེར་སྨི་100་དང་ཕྲག་ཙམ་ཡོད། སྨི་100་དང་ཕྲག་ཙམ། 100་ཕྲག་ཙམ་ཡོད། ཨོ་འདི་འདྲ་རིང་པོ་ཅིག་ད་ང་ཚོ་བྲི་དགོས་ན་ག་ཚོད་ཐོགས་རྒྱུ་རེད། དུས་ཚོད་འདྲ་དེ། ད་འདི་འདྲའི་མེད་མ་ཡང་མ་འདི་སོང་ནས་ཁ་ཁ་བརྩམས་ཆོས་འདྲ་བྲིས་བསྡད་ན་དེ་འདྲའི་བཟོ་འདྲ་བྲིས་ཡོང་ན་ཕལ་ཆེར་ལོ་གཅིག་ཙམ་ཕྲག་ཙམ་ཐོགས་ཡོང་གི་རེད། ཁྱེད་རང་གི་བརྩམས་ཆོས་རེད་འདི། འདི་ངའི་བརྩམས་ཆོས་རེད། ཁྱོད་ཁེར་མ་གིས་བྲིས་ཟེར་ར། རེད་ང་རེད། ལོ་གཅིག་འདྲ་ཅིག་བྲིས་པ་ལ་ལོ་གཅིག་འདྲ་བྲིས་པ་ཡིན། ཡ་ཡ་ཡ། ལགས་སོ་རྒན་ལགས། ད་ང་ཚོའི་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་ཆ་ཚང་དེ་ཡིག་གཟུགས་དགུ་གི་ཐོག་ནས་བྲིས་པ་མ་ཚད་ད་སྨི་100་གི་ཡོད་མཁན་འདི་འདྲ་བརྩམས་ཆོས་དེ་ཕལ་ཆེར་ངས་གི་མཐོང་མ་མྱོང་། འདི་འདྲ་གི་བརྩམས་ཆོས་ཡོད་རྒྱུ་རེད། ད་ཕལ་ཆེར་ངའི་གྲོགས་པོ་མང་པོ་གི་བཤད་སྲོལ་ལྟར་ན་དེ་ནི་ཕལ་ཆེར་ཡོད་མ་འདྲ། ཡ་ཡ་ཡ། ད་གི་ཁ་ཤས་ཀྱི་འདི་འདྲའི་གི་བརྩམས་ཆོས་རིང་པོ་བྲི་རྒྱུ་གི་ལུགས་སྲོལ་དེ་ཡོད་དེ་ཚོ་ཡིན་ན་ནི་བརྩམས་ཆོས་ཀྱི་ནང་དོན་སྣ་མིན་སྣ་ཚོགས་རེད། རེད་རེད་རེད། དེ་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཆ་ཚང་བྲི་གི་དེ་བོད་ནས་སྤྱིར་བཏང་གི་ད་རེས་གོ་ཐོས་ངའི་གོ་ཐོས་ནང་ན་ད་ཡོད་མ་འདྲ། ཕལ་ཆེར་འདི་ཡོད་མེད་ས་རེད། དེ་ནི་ཁ་ཁ་ཡོད་ནི་དེ་ཧ་གོ་རྒྱུ་མ་རེད། ད་ཕལ་ཆེར་ཡོད་རྒྱུ་མ་རེད་དྲན། རེད་རེད་རེད། ལགས་སོ་ལགས་སོ། ད་ཁྱོད་རང་གི་དངོས་གནས་གི་ད་དཀའ་ཁག་མང་པོ་སེལ་ཡོད་རྒྱུ་རེད། ཨ་རེད། ལོ་གཅིག་ལ་དེ་འདྲ་བཟོ་སྡུག་རུས་མང་པོ་རྒྱག་ཡོད་རྒྱུ་རེད། ལགས་སོ་ལགས་སོ། གཟིགས་མོ་བ་ལྷན་རྒྱས། ལྡེབས་རིས་ཀྱི་ལོ་རྒྱུས་དེ་བཤད་ན། སྡེ་དགེ་པར་ཁང་གསར་དུ་འཛུགས་སྐབས་སུ་དར་གྱི་ཡོད་ལ། ལྡེབས་རིས་ནི་ཡིག་གཟུགས་སྣ་ཚོགས་ཕྱོགས་གཅིག་ཏུ་བསྡུས་ནས་ལེགས་ཆ་དང་ཉིང་བཅུད་བླངས་ཏེ་ཐུན་མོང་མ་ཡིན་པའི་ཡིག་གཟུགས་འདི་བྲིས་པ་ཡིན་པས། རང་ཤུགས་ཀྱིས་བྲིས་པ་མང་པོའི་དགའ་མོས་ཐོབ་པ་མ་ཟད་རྒྱུན་འཛིན་ཡག་པོ་ཐུབ་ཡོད། དེ་རེད། ཆུ་འདམ་རི་མོ་འདི་ན་ཡོད་ད། ཨོ་འདི་ཨེ་རེད། ཨོ་འདི་རེད་ཨང་། ཡ་ཡ་ཡ། ད་ཆུ་འདམ་རི་མོ་ཟེར་གྱི་དེ་ང་ཚོ་གི་སྣག་ཚ་དང་ཆུ་གཉིས་ཕར་འདོན་དགོས། དེ་ནས་དེ་འདྲ་གི་རི་མོ་དེ་རེད། རེད་ལགས་སོ། དེ་ནས་གཙོ་བོ་དང་པོ་དེ་ཆུ་བྲིས། ཆུ་གི་དེ་འདྲ་བཟོ་ནས། དེ་གཅན་གཟན་ཡིན་ན་ཁོ་སེམས་ཅན་དེ་གི་གཟུགས་དེ་ཕར་བྲིས། དེ་ནས་སྣག་ཚ་གི་མདོག་ནང་བྲིས། ཨོ་དེ་ཆུ་འདམ་རི་མོ། བྲི་རྒྱུ་དེ་གཙོས་རེད་གི་ལེ། གཙོས་རེད་ཨང་། གཙོས་དེ་ཡོད། ང་ཚོ་ སྐད་དེ་ཚོ་རིང་པོ་མ་འདྲ་ཅི་ཟེར་བདེ་མོ་མ་གཙང་མ་འདྲ་ཅིག་སོང་སོང་ཅིག་དྲན་གི་ལེ། རེད་ལགས་སོ། ད་གཙོ་བོ་དེ་ནི་གཙོད་ནི་འདྲ་ཕྲུ་གུ་ཅིག་གཙོ་བོ་དེ་བྱས་ཟེར་ད་ཁོ། རི་དྭགས་ང་ཚོ་གི་གཅན་གཟན་མ་ཡིན་པ་གི་རི་དྭགས་རེད། ད་རི་དྭགས་ཡིན་ན་ངས་ང་རང་གི་བསམ་བློ་གི་ཚོར་སྣང་ལ་ཁྱེར་ས་ནས་ཁོ་རྩྭ་གཙང་མ་ཟ་མཁན་ཆུ་གཙང་མ་འཐུང་བསྡད་མཁན་དེ་འདྲས་གི་ཁོ་གཙང་མ་གི་གཟུགས་འདྲ་དེ་སེམས་ནང་དེ་འདྲ་དེ་ཁོ་སེམས་ཁམས་གི་གཉེན་ཟེར་གྱི་དེ་ད་གཙོ་བོ་དེ་ཁོ་དྲི་མ་མ་གོས་པ་ཙམ་ཟེར། དྲི་མ་མ་གོས་པ་དྭངས་གཙང་གི་ཚད་གཞི་དེ་གི་སེམས་ཁམས་པའི་གཉེན་ཟེར་དེ་ཟེར་ལ་དེ་འདྲ་ཙམ་འདྲ་བ་ཡིན། ལགས་སོ། དེ་སེམས་དེ་ཁྱེད་ཀྱི་འདི་སེམས་ཁམས་པའི་གཉེན་ཟེར་གྱི་དེ་མ་ཚད་ཡིན་གྱི་ཟ་རེད་གི་ལེ། རེད་ལགས་སོ། ཡིན་ན་ཡང་ད་དེ་ལ་ཡང་ང་ཚོ་གི་གསར་གཏོད་འདྲ་མཛེས་ཆ་འདྲ་སྤྲོ་མོ་ཅིག་འགའ་གོ་དེ་ཁྱོད་རང་གི་ཅི་འདྲ་ཅིག་དེ་སྐབས་དེ་དུས་ལ་ག་འདྲ་ཅིག་གསུངས་ཞུ། ད་དེ་སེམས་ཁམས་ཀྱི་རི་མོ་ནང་ནས་ངས་བྲིས་བྲིས་ཡོང་ན་བྲིས་དེ་ཡང་དབུ་ཅན་གྱི་གཟུགས་ནང་ལ་མེ་ཏོག་གི་གཟུགས་ངོ་མ་འདྲ། དེ་འདྲས་ཀྱི་བྲིས་པ་ཡིན། དེ་ནས་ཁོ་མེ་ཏོག་ཡིན་ན་ད་ཁོ་འཛིན་པའི་ཆ་ཟེར་དེ་ཡོད་རེད། རེད་རེད། དེ་ནས་ཁོ་འུ་ཚོ་གི་གཙང་མ་ཡིན་པ་མ་ཟད་དེ་ཁོ་ལ་འཛིན་པ་གི་འཛིན་སྣང་གི་ཆ་ཟེར་དགོས་ཀྱི་རེད་དྲན་ནས། དེ་ནས་ཁོ་གཟུགས་ཕབ་ཡིན་ཡི་གེ་གི་གཟུགས་དེ་ཡང་མེ་ཏོག་གི་གཟུགས་འདྲ་འདི་བྲིས་ན་ད་ཆ་ཚང་པོ་ཅིག་རེད་འགྲོ་གི་རེད་དྲན། ཡ་ཡ་ཡ། ད་དེ་ཡོད། ང་ཚོ་གི་ཆུ་མདོང་རི་མོ་རེད་གི་ལེ། འདི་ཆུ་མདོང་གི་རི་མོ་རེད། འདི་ཆི་བྲིས་ཟིག་རེད། འདི་ད་ང་ཚོ་རྒྱ་ནག་གི་ཧ་ཤང་གི་རེད། ཧ་ཤང་། ཧ་ཤང་གི་རེད། ད་ལྟ་ཧ་ཤང་ཡིན་ན་ད་སེམས་ཁམས་གཙང་མ། མྱི་ལ་དེ་ཚོར་སྣང་སྤྲད་ཀྱི་དེ་ཧ་ཅང་གི་སྙིང་རྗེ་བ། སེམས་ལ་དེ་འདྲ་གུ་ཡངས་པོ། དེ་འདྲ་གི་སེམས་ལ་དེ་འདྲ་གི་ད་ང་ཚོ་གི་བྲེལ་བ་མེད་མཁན་ནི་ད་དེ་འདྲ་གི་ཚོར་སྣང་ཡག་པོ་ཅིག་སྤྲད་ནས་དེ་ནི་རྒྱ་ནག་གི་དེ་ཧ་ཤང་གི་རི་མོ་འདི་བྲིས་པ་ཡིན། ད་ང་ཚོ་ཕྱི་ན་ཆུ་མདོང་རི་མོ་ཟེར་གྱི་དེ་བོད་ཀྱི་སྲོལ་རྒྱུན་ཐོག་ལ་ཡོད་ད་ལ་ཨེ་རེད། ད་བོད་ནང་ལ་ཕལ་ཆེར་འདི་འདྲའི་མི་འདུག་གཙོ་བོ་དེ་དར་ཡོང་ས་དེ་ད་རྒྱ་ནག་གི་རི་མོ་རེད་འདུག་རྒྱ་ནག་གི་ཆུ་མདོང་རི་མོ་དེ་སྐད་གྲགས་ཆེན་པོ་རེད་འདུག་ཁོ་ཚང་གི་ཡང་། དེ་ནས་ཁྱོད་རང་ང་ཚོ་རྒྱ་ནག་ལ་སློབ་སྦྱོང་བྱས་སོང་ཟིག་ཨེ་ཡིན་དོ་ཅི་འདྲ་ཡིན། ད་དུས་རྒྱུན་པ་རྒྱ་ནག་མ་འགྲོ་དེ་དེ་ནས་ད་ཆུ་མདོང་རི་མོ་གྲགས་ཆེན་གི་དེ་ཚང་ལ་ཁོ་ཚང་གི་བྲིས་ལུགས་བྲིས་སྟངས་ལ་ཅིག་ལྟ། ཨོ་རེད། དེ་མ་ཡིན་པ་གི་དེ་གི་གློག་ཀླད་གི་ཐོག་ནས་དྲ་བ་གི་ནང་ནས་བརྒྱུད་ནས་དེ་ནས་ཆུ་མདོང་རི་མོ་གི་འགྲོ་སྟངས་ལ་ད་རང་བྱུང་འདྲ་ཅིག་རེད། ཕལ་ཆེར་རང་བྱུང་ཨེ་ཡིན། ལགས་སོ། རང་བྱུང་གི་འདི་འདྲ་ཡག་མོ་བྲིས་ཐུབ་དེ་ཧ་ལས་པ་རེད་གོ། རེད་ལགས་སོ་ཐུགས་རྗེ་ཆེ། རེད་རེད་རེད། དེ་ནས་རྒན་ལགས་ཀྱིས་ད་རུང་ང་ཚོ་ཡིག་ཐང་ཟེར་གྱི་ཡོད་ལ་རེད་ཟེར་བ། ལགས་སོ། ཡིག་ཐང་། ཡིག་ཐང་ཟེར་གྱི་དེ་ཡོད་ཅི་འདྲ་ཅིག་ཡིན་རེད། ད་བོད་ཀྱི་བྲིས་དང་ཐང་ཀ་ཡིག་འདི་ཤོག་འོ་འདི་ནོ། ཡིག་ཐང་ཟེར་འདི་རེད་ད་དེ། ཨོ་ཡིག་ཐང་། ད་ང་ཚོ་ཡི་གེ་དང་རི་མོ་གཉིས་ཀ་ཡོང་མཁན་དེ་ལ་ཟུང་འབྲེལ་བཟོ་རྒྱུ་དེ་ལ་ཡིག་ཐང་ཟེར་ཟེར་ལེ། ལགས་སོ་ལགས་སོ་དེ་རེད། ཨོ་ཡིག་ཐང་ཟེར། ད་ང་ཚོ་གི་ལྡེབས་ནག་པོ་མགོ་ལ་གསེར་བྲིས་བྲིས་ནས་དེ་ནས་རི་མོ་དཀར་པོ་གི་བྲིས་ཟིག་ཨེ་རེད་དང་ཅི་འདྲ་རེད། དེ་ད་གཞི་དཀར་པོ་རེད། གཞི་དཀར་པོ་གི་ཐོག་ལ་ཀླུ་མོ་དེ་ཕར་བྲིས་ཚར་དུས་གཞི་དཀར་པོ་གི་ཐོག་ལ་དེ་ནས་སྣག་ཚ་ནག་པོ་བརྒྱབ་ནས་དེ་ནས་གསེར་བྲིས་བྲིས་པ་རེད་མ་གཏོགས་ཤོག་གུ་ནག་པོ་ཡིན་ན་དེ་ནས་གསེར་བྲིས་འདི་འདྲ་དཀར་པོ་ཡོང་ཐུབ་ཀྱི་མི་འདུག་དེ་ནས་གསེར་བྲིས་དང་དངུལ་བྲིས་ཀྱིས་བྲི་དགོས་འདུག་དེ་ནས་གཞི་ནག་པོ་གི་ཐོག་ལ་དེ་ནས་གསེར་བྲིས་བྲིས་ཡོང་དུས་འདི་འདྲ་དཀར་པོ་གི་ཐོག་ལ་དེ་ནས་ལྷ་དེ་ཕར་བཞེངས་ཚར་དུས་དེ་ནས་ནག་པོ་བརྒྱབ་ནས་དེ་ནས་གསེར་བྲིས་བྲིས་ནས་དེ་ནས་འདི་འདྲ་རི་མོ་ཞིག་བཏོན་འདི་ལྷ་དེ་ཅི་བྲིས་ཟིག་རེད། མ་གཞི་ནང་དོན་ཅི་རེད། ཀླུ་མོ་ཀླུ་མོ་རེད། ཀླུ་མོ་ཨེ་ཡ། དེ་ནས་ཀླུ་མཆོད་ཀྱི་སྐོར་ལ་རེད་ད་དེ། ཀླུ་མཆོད་སྐོར་ལ། རེད་ལགས་སོ། ཡ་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 ད་ད་རེད། འདི་སློབ་དཔོན་རེད་གི་ལེ། སློབ་དཔོན་གི་ནུ་བོ། རེད་གུ་རུ་རེད། སློབ་དཔོན་རེད། དེ་ནས་སློབ་དཔོན་གི་གཟུངས་སྔགས་རེད། ད་ནི་བྲིས་ཀྱི་གཟུགས་དེ་ཡང་ན་ལྡེབས་རིས་ནང་གི་ཆོས་ཡིག་རེད། དེ་གཅིག་པ་རེད། ད་འདི་གཞི་དཀར་པོ་གི་ཐོག་ལ་དེ་ནས་ནག་པོ་བརྒྱབ་ནས་དེ་ནས་གསེར་བྲིས་བྲིས་པ་རེད། ཡ་ཡ་ད་འདི་ལ་ང་ཚོ་གི་ཁོ་རང་མཛེས་ཆ་ན་དུ་ཕའི་འབུར་དུ་ཐོན་པ་དེ་འདྲ་ཅིག་རེད་འདུག་ཨོ་དེ་སྟོན་ཐུབ་ཀྱི་རེད། ཅི་རེད་ཟེར་ན་འདི་གཞི་དཀར་པོ་ཐོག་ལ་དེ་ནས་ཁོ་རི་མོ་དཀར་པོ་གི་འདི་འདྲ་གི་ཚུལ་དུ་ཕར་བྲིས་ཚར་ཡོང་དུས་རྒྱབ་ལ། དེ་ནས་ནག་པོ་བརྒྱབ་དུས་མཛེས་ཆ་སྟོན་ཐུབ་ཀྱི་རེད། ཨོ་རེད། ཁྱད་པར་དུ་ངས་འུ་ཚོ་ད་ལྟ་གི་ཤ་བྲིས་ཀྱི་ནང་ལ་དེ་གི་མདངས་ནག་པོ་གི་མདངས་རེ་བརྒྱབ་ན་དེ་ནས་ཁྱེད་ཀྱི་ཧྲི་ཁ་དེ་སུར་སྟོན་ཐུབ་ཀྱི་རེད། རེད་རེད་རེད་ཡ་ཡ། འདི་སློབ་དཔོན་ཤཱཀྱ་འོད་ཟེར་གྱི་ལེ། འདི་ནི་སློབ་དཔོན་ཤཱཀྱ་འོད། འདི་ནི་སློབ་དཔོན་ཆོས་གྲགས། རྒྱན་དྲུག་མཆོག་གཉིས་ནང་གི་དེ་རེད། རྒྱན་དྲུག་མཆོག་གཉིས་ནང་གི་ར་ཨ་རེད། རེད་ལགས་སོ་ལགས་སོ་ལགས་སོ། སློབ་དཔོན་ཆོས་གྲགས། དེ་ནི་འདི་ཡིག་གཟུགས་ཅི་རེད། ད་འདི་ཡིག་གཟུགས་དེ་སྒོང་བྲིས་རེད། སྒོང་བྲིས། ལྡེབས་རིས་ལྡེབས་རིས་ཀྱི་སྒོང་བྲིས་རེད། ལགས་སོ། འདི་ཡིན་དུས་ང་ཚོ་གི་ཐད་ཀར་གི་ཤོག་གུ་འདི་མགོ་ལ་ཡིག་གཟུགས་དེ་བྲིས་རི་མོ་དེ་བྲིས་ཆོག་ཤོག་བསམ་གི་ལེ། དེ་ཆོག་རེད། དེ་ནི་ཁོ་གཞི་ཚོན་འདྲ་མི་འདྲ། རེད་རེད་རེད། དང་། དེ་ནི་ཚོན་ད་ཤ་བྲིས་ཀྱི་ཚོན་མདངས་གཏོང་རེད་མ་གཏོགས་ཚོན་སྣ་མང་པོ་ཡོད་མ་རེད། ཨོ་རེད་རེད་རེད། ཡ་ཡ་ཡ། ཨོ་འདི་རྗེ་བཙུན་སྒྲོལ་མ་རེད། ཨོ་རེད་ནི་རེད། ད་ནི་རྗེ་བཙུན་སྒྲོལ་མ་རེད། རྗེ་བཙུན་འཕགས་མ། བསྟོད་པ་རེད། བསྟོད་པ་གི་བསྟོད་པ་དེ་རེད། ད་འདི་གི་ཐོག་ལ་ཆེ་བ་རེད་ཟེར་ན་ཁོ་མ་གཞི་ཤ་བྲིས་རེད། ཤ་བྲིས། ཤ་བྲིས་དེ་ནི་དེ་ཡི་ཐོག་དེ་ལ་ང་ཚོ་གི་ད་ངས་དེ་རིང་གི་རེད་འདི་ནང་ལ་ཐང་ཀ་ནི་བཤམས་སྟོན་བཟོ་ཅིག་ནང་གི་དམིགས་ཡུལ་གཙོ་དེ་ཡིག་ཐང་དེ་བཤམས་སྟོན་བཟོ་ཅིག་དམིགས་ཡུལ་གཙོ་དེ་ཆི་རེད་ཟེར་ན། ད་ཐང་ཀ་ཡིན་པ། དེ་ནི་བོད་ཀྱི་བྲིས་ཡོད་པ། དེ་ཡིན་པ་མ་ཟད་ནི་ཡིག་ཐང་གི་ཤ་བྲིས་ཀྱི་ནང་ལ་ཚད་དང་པོ་ཡོད་མཁན་འདི་ནི་ཐིག་ཚད་ཚང་མ་དེ་འདི་ནས་བཞག་ཡོད་རེད། རེད་རེད་རེད། དེ་ནས་ཕྱི་ལོགས་ཀྱི་མི་ཚོ་གིས་ལྟ་ཡོང་ན་ཨོ་བོད་ཀྱི་ ཐང་ག་ཟེར་གྱི་དེ་གི་འགྲོ་སྟངས་དང་འདི་འདྲས་ཀྱི་ཚད་དང་པོ་ཡིན་གྱི་ད་དེ་འདྲས་ཀྱི་བཏང་ཡོད། མ་གཞི་ཡིག་ཐང་དེ་ང་ཚོ་གི་སྲོལ་རྒྱུན་ཐོག་ལ་འདི་འདྲ་གི་འབྲི་སྲོལ་དེ་ཡོད་ལ་རེད། ད་འདི་འདྲ་གི་ཆེན་པོ་འབྲི་སྲོལ་དེ་ཕལ་ཆེར་ཡོད་ས་མི་འདུག་དེ་ཡིན་ན་ཡང་ང་ཚོ་གི་སྔོན་མ་གི་དཔེ་ཆ་བཏང་ཡིན་ལྟ་ཡོང་དུས་ད་མདའ་དེ་ལས་གཡས་གཡོན་གཉིས་འདི་ལ་ད་ཐང་ག་ཆུང་ཆུང་འབྲི་འདི་སྲོལ་དེ་ཡོད་ནི་རེད། ཡིན་ན་ཡང་ད་ཤོག་གུ་འདི་འདྲ་ཆེན་པོ་ལ་ཐང་ག་ཆེན་པོ་ལ་འབྲི་རྒྱུ་དེ་བྱེད་སྟངས་དཀོན་པོ་ལ་ཡོད་ས་རེད། རེད་རེད་རེད། ངས་ལྟ་དུས་ད་འདི་ལ་གཅིག་གཉིས་མཛེས་ཆ་ཡོད་པ་དང་དེ་ནས་ད་རུང་ནང་དོན་སྟེར་ཐུབ་པ་དེ་འདྲ་ཅིག་རེད་འདུག་རེད་དེ། དེ་ནས་ཁྱེད་རང་གི་སྐབས་དེ་དུས་ལ་འདི་འདྲ་གི་ང་ཚོ་ཡིག་ཐང་འབྲི་རྒྱུ་གི་ད་ཐེངས་ཐོག་མ་གི་དྲན་པ་དེ་ག་འདྲ་ཅིག་བྱུང་སོང་། ད་གཙོ་བོ་དེ་ད་ང་ཚོ་གི་ནི་ཡིག་ཐང་འབྲི་རྒྱུ་དམིགས་ཡུལ་ཆི་རེད་ཟེར་ན། ད་ཐང་ག་བྲིས་འོང་ན་ད་བོད་ཡིག་མ་ཤེས་གི་ཟེར་ན་ཁོ་ལ་བརྗོད་བྱ་ནི་ཐོག་ནས་ཁོ་སྟོན་ཐུབ་གི་ཡ་རེད། ཨ་ཙི་ད་ནི་སྒྲོལ་མ་གི་བསྟོད་པ་ནི་ཡིན་གྱི་རེད་དྲན་གི་འདུག་རེད། དེ་ནི་བོད་ཡིག་ཤེས་པ་ཡིན་ན་ཨོ་ད་བོད་ཡིག་ཡིན་པ་སྒྲོལ་མ་ཡོད་པ། ད་དེ་འདྲ་རེད་ཨ། རེད་རེད་ད་དེ་འདྲ་ཅིག་གི་བསམ་པ་ཐོག་ནས་འདི་འདྲ་བྲིས་པ་ཡིན། རེད་རེད་རེད། ད་དེ་གསར་གཏོད་ཀྱི་ཆ་ཡོད་མོ་མོ་ཅིག་གི་ལས། ཨོ་གསར་གཏོད་ཀྱི་ཆ་ནི་ད་ཁོ་ཡིག་ཐང་ཡིན་པ་གསར་གཏོད་ཀྱི་ཆ་རེད། མ་གཞི་ནི་ང་ཚོ་བོད་ཀྱི་སྲོལ་རྒྱུན་ནི་ཁོ་བྲིས་བྲིས་ཐང་ག་ཐང་ག་ཟེར་ཕར་དབྱེ་བ་ཕྱེ་ནས་འདི་འདྲ་འགྲོ་རེད། གཟིགས་མོ་ལྷན་རྒྱས། ལི་ཐང་རྫོང་ཡིག་གཟུགས་མཐུན་ཚོགས་ཀྱི་འགོ་འཛིན་ངག་དབང་ཆོས་འཕེལ་གྱིས་ལྡེབས་རིས་ཡག་པོ་འབྲི་ཤེས་པ་མ་ཟད། སྲོལ་རྒྱུན་གྱི་འབྲི་སྲོལ་ཐོག་གསར་གཏོད་ཀྱི་ཆ་བསྣན་ནས་ཡིག་གཟུགས་དང་རི་མོ་ཟུང་འཇུག་བྱས་པ་མ་ཟད། ནང་ལོགས་ཀྱི་ཆུ་ཚན་རི་མོ་རང་བྱུང་བྱས་ནས་ཆུ་ཚན་རི་མོ་དང་བོད་ཀྱི་རི་མོ་ཟུང་འབྲེལ་ཡག་པོ་བྱས་ཡོད། དེ་ཡང་ཡིག་རིས་ཟུང་འཇུག་གི་བརྩམས་ཆོས་འདི་རིགས་ཀྱི་ནང་དུ་ཡིག་གཟུགས་དང་ཐང་ག་ཆུ་ཚན་སོགས་ལྷན་དུ་ཟུང་འཇུག་ཡག་པོ་བྱས་ཡོད། རེད་རྒན་ལགས། ད་ཁྱེད་རང་འདྲ་ཡིན་ན་ང་ཚོ་ལྡེབས་བྲིས་ཀྱི་རྒྱུན་འཛིན་པ་རེད་ལེ། དེ་ན་ད་ང་ཚོ་ལྡེབས་བྲིས་ཟེར་རྒྱུ་དེ་ད་སྡེ་དགེ་ས་ཆ་ནས་དར་བའི་གི་བྲིས་ལ་གོ་བ་ལེན་དགོས་ཀྱི་རེད། ད་འོང་གོ་བ་ཅི་འདྲ་ལེན་དགོས་ཀྱི་རེད། འོ་ད་དེ་ས་ཆ་ད་སྡེ་དགེ་ས་ལ་དར་ཡོང་གི་རེད། རེད། ཡིན་ན་ཡང་དེ་ལྡེབས་བྲིས་ཀྱི་ལྡེབས་དང་སྡེ་དགེ་གི་སྡེ་གཉིས་ཁ་ཁ་སོ་སོ་རེད། ཡ་ཡ་ཡ། དཔེར་ན་ད་ལྟ་གི་འུ་ཚོ་གི་ལྡེབས་བྲིས་ཀྱི་ལྡེབས་དེ་ནི་བ་ས་ད་ད་ད་འདྲ་བའི་ལྡེབས་པ་དེ་སྡེབ་སྦྱོར་གྱི་སྡེབ་རེད། སྡེབ་སྦྱོར་གྱི་སྡེབ། སྡེབ་སྦྱོར་གྱི་སྡེབ་རེད། ད་གཙོ་བོ་དེ་དུས་རབས་18པ་ནང་ལ་པད་མ་ཚེ་བརྟན་གྱི་སྐབས་སུ་ལ། དེ་ནས་རུ་སྡེ་དགེ་པར་ཁང་གི་པར་ཁང་དེ་པར་ཤིང་དེ་གཏན་ལ་ཕབ་པའི་སྐབས་སུ་ལ་དེ་ནས་ཨོ་རེད། ང་ཚོ་གི་གཙོ་བོ་སི་ཏུ་ཆོས་ཀྱི་འབྱུང་གནས་ཁོང་གཙོ་བོ་བྱས་ཡོད་གི། དེ་ནས་ང་ཚོ་གི་བོད་མདོ་དབུས་ཁམས་གསུམ་ནང་ལ་བྲིས་པ་མཁས་ཆེན་མི་300་གྲངས་ཙམ་ཚོ་དེ་གདན་ཞུ། ཨོ་རེད། དེ་ནས་རེད། པར་རྩ་དེ་ལ་གཏན་ལ་ཕབ་པ། དེ་ནས་བྲིས་པ་སོ་སོ་གི་ལས་ཆ་དེ་ཡར་བདམས་དེ་ལ་སྡེབ་སྦྱོར་བཟོ་ཡོང་དུས་དེ་ལ་ལྡེབས་བྲིས་ཟེར་བ་རེད། ཨོ་ས་ད་ད་འདྲ་བའི་ལྡེབས་པ་དེ་དེ་ཡིན་ས་རེད། ཨོ་སྡེབ་སྦྱོར་གྱི་བྲིས་དེ་ལ་ཨོ་ད་བྲིས་ཡག་ཤོས་དེ་ཡིན་པས་རེད། རེད་རེད་རེད། དེ་ན་ད་འདི་ལན་ཆ་ཚང་མ་དེ་ཚིག་འདི་འོང་དེ་ཁོ་རང་ལ་ད་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དྲང་མོ་ཅིག་ཡོད་ཀྱི་རེད། ཡོད་ཀྱི་རེད། མཛེས་ཆ་དྲང་མོ་ཡོད་ཀྱི་རེད། ཡོད་རེད་ཡོད་རེད། ད་དེ་དཔེར་ན་འདི་རེད་འདི་རེད། ཡིག་གཟུགས་གཞན་པ་དང་ཡང་ཏོག་ཙམ་འདྲ་གི་མ་རེད། ཨོ་དེ་འདྲ་ནི་མ་རེད། ད་ཁོ་ལ་ཡང་མཛེས་པ་གི་མཛེས་སྣང་གི་ཆ་ཆེན་པོ་ཡོད་རེད། རེད་རེད་རེད། དཔེར་ན་ཀ་འདྲ་བྲིས་ཡོང་ན། ལྡེབས་བྲིས་ཀྱི་ཀ་བྲིས་ཡོང་ན། ད་དེ་འདྲ་རེད། ཡ་ཡ་ཡ། ད་ཡིག་མགོ་དེ་མ་འདྲ་འདྲ་ཅིག་རེད་གི་ལེ། རེད། ལྷ་སའི་འབྲི་ཚ་དེ་ཡིག་མགོ་ཁ་ཁ་སོ་སོ་ཡིན་རེད། ལྷ་སའི་འབྲི་ཚ་མགོ་དེ་ཡར་རུ་བསྟན་ཟིན། ལྡེབས་བྲིས་དེ་མར་རུ་བཀུག་ཟིན། ད་ནི་ཁོ་རི་མོ་གི་ཚུལ་འདྲ་པོ་འདྲ་སྟོན་གི་ཡོད་རེད། ད་མཛེས་ཆ་དེ་ཨང་། རེད། རི་མོ་གི་ཚུལ་འདྲ་ཅིག་སྟོན་གི་ལེ། བསྟན་ཡོད་རེད། ད་ནི་ཁོ། དཔེར་ན་ཁ་འདྲ་ཡིན་ན་ཡོད་ག་འདྲ་ཅིག་འབྲི་དགོས་ཀྱི་རེད། ཁ་ད། ཁ་ཡིན་ན་ད་དེ་འདྲ་རེད། ལྡེབས་བྲིས་ཀྱི་ཁ་ཡིན་ག་ད་ན་ད། དཔེར་ན། ལྡེབས་བྲིས་ཀྱི་ཁ་ཡིན་ག་ད་ན། དེ་ནི། འོ་ད་དེ་འདྲ་རེད། དེ་ཡང་མཛེས་ཆ་དྲང་མོ་གི་ལེ། ཨོ་མཛེས་ཆ་དྲང་མོ་ཡོད་རེད། ཟེར་ལེ། ད་དཔེར་ན་མ་འདྲ་ཡིན་ན། ཨོ་ལྡེབས་བྲིས་མ་ཡིན་ན་ད་འདི་འདྲ་རེད། མ་འདྲ་བྲིས་ཡོང་ན། ད་ང་ཚོ་འབྲི་ཚ་དེ་ཚོ་དང་ཡོད་ཏོག་ཙམ་མི་འདྲ་ད་རེད། འདྲ་མ་རེད། དེ་དཔེར་ན་ལྷ་སའི་འབྲི་ཚ་གི་མ་ནི་ཡིན་ན་དེ་ཁ་ཁ་སོ་སོ་རེད། རེད་རེད་རེད། དཔེར་ན་ལྷ་སའི་འབྲི་ཚ་གི་མ་ཡིན་ན་ད་མགོ་དེ་ཡར་ཡར་བཀྱག་ཟེར་ནས་བཟོ་གི་རེད། དཔེར་ན་མགོ་འདི་འདྲའི་ཡར་བཀྱག་ནས་མ་འགྲོ། འོ་རེད། འདི་ལྷ་སའི་འབྲི་ཚ་གི་མ་རེད། འོ་རེད། དེ་ནང་དུ་ཡི་ནི་མགོ་ནང་ལ་སིར་བསྐོར་ཡོང་། ལྡེབས་བྲིས་ཡིན་ན་དེ་འདྲ་མ་རེད། ཡ། འདི་ལྷ་སའི་འབྲི་ཚ་རེད། འོ་རེད་རེད་རེད། ཁྱད་པར་ཆེན་པོ་འདུག་ཨ། ཁྱད་པར་ཆེན་པོ་ཡོད་རེད་ལ། བྲིས་ཁ་ཁ་སོ་སོ་རེད། བྲིས་ཁ་ཡ་འདོགས་སྟངས། ཡ་ཡ། རྒན་ལགས་ཀྱི་ཡིག་གཟུགས་ངོ་མ་ཡག་མོ་འདུག་ཨོ་ཐུགས་རྗེ་ཆེ། ཅིག་བྲིས་ན་ཅི་ས་གང་ཐད་ནས་དངོས་གནས་ཀྱི་ཡིག་གཟུགས་ཡག་མོ་བྲིས་སོང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་རྒན་ལགས་ཁྱེད་རང་ཡིན་ན་ང་ཚོ་གི་འདི་ལྡེབས་བྲིས་ཀྱི་རྒྱུན་འཛིན་པ་རེད་ཡ། དེ་ནས་ད་བྲིས་འདི་འཛིན་ཤོག་སྤེལ་སོང་བཤད་རྒྱུ་གི་ཐད་ལ་ཁྱེད་རང་གིས་ད་ངེད་ལ་བྱ་བཞག་ག་འདྲ་བྲིས་ཟིན་ཡིན། ད་མ་འོངས་པ་ལ་ཁྱེད་རང་ལ་འཆར་གཞི་འདྲ་ཅི་འདྲ་ཡོད། ཨོ་ད། གཙོ་བོ་དེ་ངས་འདི་སང་རོ་ཚང་གི་ཚངས་དབྱངས་རྒྱ་མཚོ་མགུར་གླུ་ཆ་ཚང་དེ་འབྲི་དགོས་ཀྱི་གཙོ་བོ་གི་དམིགས་ཡུལ་དེ་ཆི་རེད་ཟེར་ན། ཐོག་མ་དེ་བཤམས་སྟོན་གྱི་བཟོ་ནས་མི་ཚང་མ་ལ་ང་ཚོ་གི་བོད་ཀྱི་བྲིས་ཟེར་གྱི་དེ་ད་འདི་འདྲ་ཅིག་ཡོད་ཅེས་གི་ཁོ་ཚང་ལ་ཚོར་སྣང་ཅིག་ཕར་སྤྲད། ཨོ་རེད། དེ་ནས་རྗེས་མ་རེད་དེ་ནས་ལི་ཐང་ལ་ད་བྲིས་ཤོག་གི་སློབ་གྲྭ་ཞིག་བྱུང་། ཨོ་དེ་འདྲ་གི་འཆར་གཞི་འདི་ཡོད། ཡ་ཡ་ཡ། ད་ལྟ་ཡིན་ན་ང་ཚོ་ད་དེ་འདྲ་གི་ང་འུ་ཚོ་ད་ལྟ་ལི་ཐང་རྫོང་ཡིག་གཟུགས་མཐུན་ཚོགས་ཀྱི་ཚོགས་གཙོ་རེད། དེ་ནས་དེ་ནང་ལ་ཡང་སློབ་མ་50་ཙམ་ཡོད། སློབ་མ་ཟེར་ན་ད་ཚང་མ་དེ་དགེ་རྒན་རེད། རེད་ད་རེད། ཁོ་ཚོ་ལ་དང་པོ་ངས་བྲིས་ཕར་ཁྲིད། དེ་ནས་དགེ་རྒན་ཚང་མ་གི་སློབ་མ་ལ་ཕར་ཁྲིད། དེ་ནས་མ་འོངས་པ་ལ་ཡར་སྐྱོང་དགོས་ཀྱི་དེ་འདྲའི་གི་སློབ་མ་མང་མང་ཙམ་ཡར་སྐྱོང་རྒྱུ། དེ་འདྲའི་གི་ད་མ་འོངས་པ་གི་དེ་ནི་འཆར་གཞི་དེ་རེད། ཡ་ད་ཡ། སྐྱོང་དགོས་ཀྱི་གི་ཁོ་འགན་གཙོ་བོ་དེ་དམིགས་ཡུལ་གཙོ་བོ་དེ་རེད་ཅིག་དགོས་པ་གཙོ་བོ་དེ་ཆི་རེད་ཟེར་ན་ད་མ་འོངས་པ་ལ་དེ་འདྲའི་མང་མང་ཅིག་བྱུང་ན་ང་ཚོ་བོད་ཀྱི་བྲིས་དེ་སྤྱི་ཚོགས་ཀྱི་ཚོང་ར་ནང་ལ་ཡར་དེ་ནི་རིན་ཐང་ཆེན་པོ་ཆགས་ཡོད་རེད། ཨོ་རེད། དེ་མི་མགོ་གཉིས་གསུམ་ཅིག་བྲིས་དེ་ན། ཕར་རྗེས་མ་གཏོགས་དེ་ནི་སྤྱི་ཚོགས་ཀྱི་ཚོང་ར་ནང་ན་རིན་ཐང་ཆེན་པོ་ཞིག་ཆགས་ཀྱི་མི་འདུག་རེད་རེད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ།